དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་སྒོམ་གྱི་སྐོར་བགྲོ་གླེང་ཞུ་ཡ་ཡིན། ད་སྒོམ་ཟེར་ཡ་འདི་གི་ཕན་ཡོན་དང་དགོས་པ། ད་ག་ནང་བཞིན་དབྱིན་ཇིའི་ཚིག་ནང་ལ་ཡ་meditation་ཟེར་ཡ་དང་སྒོམ་གྱི་གོ་དོན་ལ་ཁྱད་པར་ཡོད་མེད། ལྷག་པར་དུ་ད་དེང་སང་འཛམ་བུ་གླིང་འཁྲུག་ཆ་དོད་པོ་འདིའི་ནང་ལ་ཡ་ཨ་ནི་སྒོམ་བརྒྱབ་པ་ཡིན་ན་སོ་སོ་མི་ཚེ་སྒེར་རེད། ད་ག་ནང་བཞིན་ཁྱིམ་ཚང་སྤྱི་ཚོགས་ཨ་ནི་འཛམ་གླིང་སྤྱི་ལ་ཡ་ཕན་ཐོགས་སྒྲུབ་ཐུབ་ཡ་ག་འདྲས་ཡོང་གི་ཡོད་མེད། འདི་འདྲའི་ཐོག་ལ་བཀའ་མོལ་ཞུ་ཡ་ཡིན། ཨ་ནི་བཀའ་མོལ་ཞུ་ཡུལ་འདི་ཨ་ནི་བལ་ཡུལ་ནས་Skype་དྲ་ལམ་ཐོག་ལ་ཡ་ཡོངས་ཁྱབ་མི་འགྱུར་རིན་པོ་ཆེ་འདུག་ཕེབས་ཡོད། ཨ་ནི་མི་འགྱུར་རིན་པོ་ཆེ་ཆ་བཞག་པ་ཡིན་ན་ཕྱི་ལོ་1975ལོ་ལ་ཡ་ཨ་ནི་བལ་ཡུལ་ཁུལ་ལ་ཡ་སྐུ་འཁྲུངས་པ་ཅིག་འདུག་ཟེར། ཨ་ནི་སྐུ་ན་ཆུང་དུས་ནས་རིན་པོ་ཆེ་སྒོམ་སྒྲུབ་པ་ཉམས་ལེན་གནང་ཡ་ལ་ཡ་ཐུགས་སྣང་ཆེན་པོ་ཡོད་མཁན་ཅིག་དང་། དགུང་ལོ་13ལ་ཕེབས་དུས་ཙམ་པ་རིན་པོ་ཆེ་ལོ་33གྱི་སྐུ་མཚམས་ཐོག་མ་དེ་འདུག་བཞུགས་གནང་ཤག་ཨ་ནི་འདིའི་རྗེས་ལ་ཡ་རིན་པོ་ཆེ་མུ་མཐུད་བྱས་གཞུང་ཆེན་བཀའ་པོད་ལྔ་ལ་ཡ་ཕྱག་དཔེ་གསན་སྦྱོང་གནང་ཡ་འདི་ག་དེ་གནང་འདུག་ལ། མ་ཟད་པའི་ཨ་ནི་རིན་པོ་ཆེ་གི་ཡབ་དམ་པ་འདི་སྤྲུལ་སྐུ་ཨུ་རྒྱན་རིན་པོ་ཆེ་ཞུས་བྱས་ད་རྫོགས་ཆེན་གྱི་ཨ་ནི་བླ་མ་གྲགས་ཆེན་པོ་ཅིག་འདུག་ཟེར། འདི་ནས་རིན་པོ་ཆེ་ནུབ་ཕྱོགས་ལ་ཕེབས་བྱས་ཨ་ནི་སྒོམ་ཁྲིད་གང་ལྟར་གནང་ཡ་དང་འདི་འདྲས་ཤུགས་ཆེན་པོ་གནང་གི་ཡོད་རེད། སློབ་མ་ཁྱོན་ཆེན་པོ་ཡོད་རེད། རིན་པོ་ཆེ་གི་ཕྱག་དེབ་ཁག་ཁ་ཤས་ཤིག་བྲིས་གནང་བའི་ནང་ནས་ཕྱག་དེབ་དང་པོ་འདི་The Joy of Living། ཨ་ནི་Unlocking the Secret and Science of Happiness། བདེ་སྐྱིད་ཀྱི་མི་ཚེ། ཨ་ནི་བདེ་སྐྱིད་ཀྱི་ག་རེ་ཟེར་དགོས་རེད་ད། གསང་བ་དང་ཚན་རིག་གི་སྒོ་མོ་ཕྱེ་བ་ཟེར་ཡ་ཕྱག་དེབ་དང་པོ་འདི་ཨ་ནི་New York Times་ནང་ལ་ཡ་ད་འགྲོ་རྒྱུགས་ཆེ་ཤོས་ཀྱི་གྲས་ལ་ཡ་འདུག་ཚུད་ཤག་ཡིན་དུས་ཙམ་པ་ང་ཚོ་དེ་རིང་རིན་པོ་ཆེ་དང་བཀའ་མོལ་འདུག་ཞུ་གི་ཡིན། ཨ་ནི་རིན་པོ་ཆེ་Skype་དྲ་ལམ་ཐོག་ལ་ཡ་ང་ཚོའི་ལས་རིམ་དེར་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ། ཨོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཐོག་མར་ང་ཅིག་ངོ་སྤྲོད་ཅིག་གནང་པ་ཡིན་ན། སྒོམ་ཟེར་ཡ་འདི་གཅིག་ནས་འགྲེལ་བཤད་ཐུང་ཐུང་སྐྱོན་ཡ་ཡོད་ཀྱི་རེད། གོ་དོན་སྙིང་པོ་ཅིག་ཡོད་ཀྱི་རེད། ད་རྒྱས་པོ་སྐྱོན་སོང་ན་རྒྱས་པོ་ཞེ་པོ་ཅིག་ཡོད་རེད། རིན་པོ་ཆེ་སྒོམ་ཟེར་ཡ་འདི་འཇིག་རྟེན་ཡོངས་གྲགས་ལ་ཅིག་ཚང་མས་བཤད་ཐུབ་ཡ་འདི་ག་འདྲས་ཅིག་ལ་ངོས་བཟུང་གནང་གི་ཡོད་ན་རིན་པོ་ཆེ། ད་སྤྱིར་བཏང་སྒོམ་ཟེར་མཁན་འདི་དང་པོ་འགོ་བཙུགས་དུས་ད་སེམས་ཀྱི་ཐོག་ནས་འགོ་བཙུགས་ཀྱི་རེད། ང་རང་ཚོ་སེམས་ལ་ཡ་རང་བཞིན་གྱི་ཁྱད་ཆོས་འམ་ཡོན་ཏན་དཔེར་ན་དྲན་པ། དྲན་པ་ཟེར་མཁན་ཅིག་ཡོད་རེད། ད་དྲན་པ་ཟེར་མཁན་འདི་ཤེས་བསྡད་མཁན་ཧ་གོ་བསྡད་མཁན་ཅིག་ཡོད་རེད། དེ་ནི་དྲན་པ་ཁོ་རང་གི་ངོ་བོ་དེ་དེ་ནི་གཅིག་གཙང་མ། རྣམ་པར་དག་པ། དྲི་མ་མེད་པ་ཟེར་ད་ང་རང་ཚོ་ཆོས་ཐོག་ནས་དེ་འདྲ་བཤད་ཀྱི་ཡོད་རེད། ད་ནམ་རྒྱུན་ཟེར་ན་ཁོ་རང་ངོ་བོ་དེ་དཔེ་ཅིག་ག་རེ་ཟེར་དགོས་རེད། རང་དབང་དང་ལྡན་པ། ཨ་ནི་ཅིག་རྣམ་རྟོག་བཟང་པོ་ངན་པ་བར་མ་གང་གི་ཡང་ཅིག་ཁོ་རང་ངོ་བོ་དེ་ལ་ཡ་ཞེ་དྲག་ཞེ་དྲག་གི་འགྱུར་མི་ཐུབ་པ་དེ་འདྲ་ཅིག་ཡོད་རེད། དྲན་པ་ཟེར་མཁན་དེ། ད་དྲན་པ་དེ་ངོ་ཤེས་ནས་ཨ་ནི་དེ་དྲན་པ་དེ་སྟེང་ལ་ཡ་རྩལ་སྦྱངས་ནས་དྲན་པ་དེ་དཔེར་ན་དབུགས་ཐོག་ལ་བཞག་ཡ་ལ་སོགས་པ་དང་སྒྲ་ལ་སེམས་གཏད་ཡ་ལ་སོགས་པ་ད་དེ་འདྲའི་བྱས་ནས་ཉམས་ལེན་བྱེད་མཁན་དེ་ལ་ད་སྒོམ་ཟེར་གྱི་ཡོད་རེད། རིན་པོ་ཆེ་འདི་གསུང་དུས་ཙམ་པ་དཔེར་ན་ད་ལྟ་སེམས་ཀྱི་ཡོན་ཏན་འདི་དེ་གསུངས་སོང་། འདི་གསུང་དུས་རིན་པོ་ཆེ་ཅིག་འདི་འདྲ་ལ་ཡ་རྩལ་སྦྱངས་པ་ཡིན་ན། དྲན་པ་དེ་ལ་ཡ་རྩལ་སྦྱངས་པ་ཡིན་ན་རིན་པོ་ཆེ་ཕན་ཐོགས་ག་རེ་ཡོད་རེད། ད་དེ་འདྲ་ཅིག་རྩལ་སྦྱངས་པ་ཡིན་ན་ཕན་ག་རེ་ཐོགས་རེད་ཟེར་ན། ནམ་རྒྱུན་ང་རང་ཚོ་སེམས་དེ་རང་དབང་མེད་པ་ཟེར་ནས་དཔེ་བཞག་པ་ཡིན་ན། ང་རང་གི་དཔེར་ན་ད་མི་ཚེ་ནང་ལ་སེམས་ཁྲལ་མང་པོ་ཡོང་གི་ཡོད་རེད། ད་དེ་ནས་བསམ་བློ་མ་བཏང་ད་སེམས་ཁྲལ་མ་བྱེད་བསམ་ན་དེ་ནས་སེམས་ཁྲལ་དེ་ཤུགས་ཆེ་རུ་འགྲོ་བ། དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ན་བསམ་བློ་བཏང་། དེ་འདྲ་བསམ་དུས་ཡང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། དཔེར་ན་དཔེ་བཞག་པ་ཡིན་ན་ང་རང་རླུང་ཚ་བོ་འདྲ་ཞིག་ཡོད་པ་ཡིན་ན། ད་དེ་རིང་ངས་རླུང་སུ་གཅིག་ལ་བསྟན་གྱི་མེད། ངས་ལས་ཁུངས་ནང་འགྲོ་ནས་དཔེ་སྐྱིད་པོ་བྱས་ནས་མི་ཆ་ཚང་ལ་ཡ་དཔེར་ན་གད་མོ་ཤོར་ནས་འགྲོ་གི་ཡིན་བསམ། ད་ལས་ཁུངས་ནང་འགྲོ་ཁ་བྱས། དེ་ནས་སྐར་མ་5རྗེས་ལ་དེ་ནས་ཅིག་ལས་ཀ་ཅིག་ནོར་སོང་ན་ལམ་སང་རླུང་དེ་མེ་འབར་བ་ནང་བཞིན་བྱས་ནས་ཡ་རླུང་དེ་འབར་ནས་དེ་རང་དབང་ཡོད་མ་རེད། ད་དེ་ལ་བརྟེན་ནས་དེ་ནས་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཞེ་སྡང་གཅིག་པོ་མ་རེད། ང་རང་ཚོ་ལ་ཡ་དེང་སང་སྤྱི་ཚོགས་ལ་སི་ཊེ་རེ་སི་ཟེར་དུས་དཔེ་མི་སྲིད་ཀྱི་ད་གནོན་ཤུགས་ཀྱི་འོག་ནས་སེམས་ལ་ཡ་དཀའ་ངལ་མང་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་སེམས་ཐོག་ནས་དེ་ནས་ཅིག་སེམས་ཀྱི་ནད་འདྲ་མི་འདྲ། དཔེར་ན་ང་རང་ང་རང་ལ་ཡ་བརྙས་པ་དང་། དེ་ནས་ཅིག་ང་རང་ལ་སྒྱིད་ལུག་པ་དང་། ཨ་ནི་སེམས་ཕམ་པ་དང་སེམས་མ་བདེ་བ་ཡོང་བ་ལ་སོགས་པ་དཀའ་ངལ་མང་པོ་ཆགས་ཀྱི་ཡོད་རེད། ད་དེ་འདྲའི་དཀའ་ངལ་མང་པོ་ཆགས་དུས་ཅིག་རྒྱུ་ནོར་པད་ཤག་གིས་ཡང་ཕན་ཐོགས་ཀྱི་མ་རེད། སྐད་གྲགས་སྙན་གྲགས་ཀྱིས་ཡང་ཕན་ཐོགས་ཀྱི་ཡོད་མ་རེད། དེ་ནས་ཅིག་ང་རང་ལ་ཡ་ནུས་པ་དཔེ་མི་སྲིད་ཀྱི་ཅིག་ད་འགོ་ཁྲིད་ཀྱི་གོ་གནས་མཐོན་པོ་ཐོབ་ན་ཡང་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་ཚོ་ཆ་ཚང་དེ་གཙོ་བོ་ང་རང་སེམས་གཏིང་ནས་ཞི་བདེ་ཅིག་སེམས་ནང་ལ་ཞི་བདེ་ཅིག་སྐྱེ་མ་ཐུབ་པ་ཡིན་ན། ཕྱི་དངོས་པོ་གང་གིས་ཡང་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་སེམས་ནང་ནས་ཞི་བདེ་སྐྱེ་བར་བྱེད་པ་ལ་ སེམས་ཀྱི་གནད་འདྲ་བོ་སེམས་ཀྱི་གསང་བ་འདྲ་བོ་ཅིག་ཤེས་ན། དེ་ནས་རིམ་པ་བཞིན་དུ་བདེ་བ་དེ་ནང་ནས་ཡོང་གི་རེད་ཟེར་དེ་ནས་གསུངས་པ་རེད། རིན་པོ་ཆེ་འདི་གསུང་དུས་ཙམ་པ། འདི་སེམས་ཀྱི་གསང་བ་ག་རེ་རེད་རིན་པོ་ཆེ། ད་སེམས་ཀྱི་གསང་བ་འགོ་དང་པོ་དེ་ད་དྲན་པ་ཟེར་མཁན་དེ་ངོ་ཤེས་རེད། དྲན་པ། དྲན་པ་ཟེར་མཁན་འདི་ཁོ་རང་གི་ངོ་བོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གཙང་མ་རྣམ་པར་དག་པ་རང་དབང་ཅན་དྲི་མ་མེད་པ་ད་དེ་འདྲ་ཞིག་ཡོད་རེད། དཔེ་བཞག་པ་ཡིན་ན་མེ་ལོང་འདྲ་བོ་ཅིག་རེད། མེ་ལོང་ཁོ་རང་གི་ངོ་བོ་ལ་དབྱིབས་ཁ་དོག་བཟོ་ལྟ་གང་ཡང་ཡོད་མ་རེད་བ། གཙང་མ་ཅིག་གཟུགས་བརྙན་ཤར་ཆོག་ཆོག་ཅིག་རེད་བ། ད་སེམས་ལ་ཤར་བའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ན་ནམ་རྒྱུན་ཉོན་མོངས་དུག་ལྔ་ཟེར་གྱི་ཡོད་རེད། དེ་ལ་སོགས་པ་མང་པོ་དེ་མེ་ལོང་ནང་ལ་ཤར་བའི་གཟུགས་བརྙན་འདྲ་བོ་ཅིག་རེད། དཔེར་ན་དཀར་པོ་ཡོང་གི་རེད། ནག་པོ་ཡོང་གི་རེད། གཟུགས་བརྙན་ལྗང་ཁུ་ཡོང་གི་རེད། ད་གཟུགས་བརྙན་དཀར་པོ་ནག་པོ་ལྗང་ཁུ་དེ་མེ་ལོང་ཁོ་རང་བསྒྱུར་ཐུབ་ཀྱི་རེད་ཟེར་ན་བསྒྱུར་ཐུབ་ཀྱི་ཡོད་མ་རེད། དེ་དཔེ་གཅིག་བཤད་ན་དེ་འདྲའི་འདྲ་བོ་ཞིག་རེད། ད་ཡིན་ན་ཡང་ང་རང་ཚོ་ནམ་རྒྱུན་མེ་ལོང་དེ་ངོ་མ་ཤེས། དེ་ནས་ཅིག་གཟུགས་བརྙན་དེ་ནང་ལ་ཡ་ཐིམ་ནས་དེ་གཟུགས་བརྙན་གྱི་དབང་དུ་འགྲོ་ནས་ཨ་ནི་དེ་གི་ནང་ལ་བརླག་འགྲོ་གི་ཡོད་རེད། རིན་པོ་ཆེ་ད་གིན་འདི་གསུངས་སོང་། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དེང་སང་ད་དེང་སང་སོང་བར་སྤྱིར་བཏང་མིའི་ཁམས་ཀྱི་རང་བཞིན་གྱི་ཐོག་ནས་ཨ་ནི་ཅིག་གི་སེམས་ཀྱི་དཀའ་ངལ་དེ་འདྲ་མང་པོ་ཅིག་ཡོད་རེད་གསུངས་པ་རེད། རིན་པོ་ཆེ་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཅིག་འདུག་འདི་ནང་ངས་མར་ཀློག་དུས་ཙམ་པ། རིན་པོ་ཆེ་སྐུ་ན་ཆུང་དུས་ནས་ཅིག་གི་སྒོམ་སྒྲུབ་པ་གནང་ཡ་ལ་ཡ་ཅིག་ག་ཚོད་རེད། ཅིག་གི་བག་ཆགས་བཟང་པོ་ཡོད་དེ་ངས་ཅིག་དང་ཨ་ནི་ཡང་བྲག་ཕུག་དེ་འདྲ་ནང་ལ་ཕེབས་བྱས་ཅིག་སྒོམ་སྐྱོན་ཡ་གི་ཚུལ་དེ་འདྲ་གནང་གི་ཡོད་པ། འདི་འདྲ་ཡོད་ས་རེད། ཡིན་པ་ཡིན་ནའི་ཡང་ཅིག་གི་དགུང་ལོ་ཆུང་ཆུང་སྒང་ལ་རིན་པོ་ཆེ་ལ་ད་ལྟ་panic attack ཟེར་ཅིག་གི་འདྲོག་མགོ་ཆེན་པོ་ལངས་ཡ་འདི་འདྲས་ཀྱི་ཡང་ཅིག་གི་ཐུགས་ལ་ཡ་ག་ཚོད་རེད་ད་མ་བདེ་བའི་ཞུ་ནས་མི་འདུག་འདི་འདྲས་ཅིག་བྱུང་ཡོད་ས་རེད། ཡིན་དུས་ཙམ་པ་རིན་པོ་ཆེ་འདི་སེམས་ནང་ཅིག་དངངས་སྐྲག་ཆེན་པོ་ཡོང་ཡ་ལ་སོགས་པ་འདི་འདྲས་རིན་པོ་ཆེ་མེད་པ་ག་འདྲས་བཟོས་གནང་ཡོད་ན། རིན་པོ་ཆེ་འདི་སྒོམ་གྱི་ཐོག་ནས་བཅོས་གནང་ཡོད་ན་ག་འདྲས་བཅོས་གནང་ཡོད་རེད། རེད། ད་ང་ཆུང་ཆུང་སྐབས་ནས་སྤྱིར་བཏང་སྒོམ་ལ་དོ་སྣང་འདྲ་བོ་ཏོག་ཙམ་ཡོད་རེད། དེ་ནས་ད་སྒོམ་ལ་དོ་སྣང་གཙོ་བོ་འདྲ་བོ་སླེབས་ཡས་དེ་ད་ང་ལ་ཡ་ད་ལྟ་panic attack ཟེར་དུས་སེམས་ལ་དངངས་སྐྲག་གི་ན་ཚ་ཤུགས་ཆེན་པོ་ཅིག་བྱུང་བ་རེད། དོན་དག་མེད་པ་ཅིག་སྐྲག་བསྡད་མཁན་ཅིག་བྱས། དེ་ནས་ང་སྐྱེས་ས་གི་ལུང་པ་ད་ལྟ་ནེ་པཱལ་ལ་ཡ་སྐབས་འགའ་ལ་ཡ་དབྱར་གྱི་དུས་ཚོད་ལ་ཡ་འབྲུག་གྲགས་ནས་ཤུགས་ཆེན་པོ་དེ་འདྲའི་ཆར་རླུང་། དགུན་གྱི་དུས་སུ་གངས་ནང་བུ་ཡུག་འཚུབ་ནས་རླུང་ཤུགས་ཆེན་པོ་ཡོང་ཡ་ལ་སོགས་པ། དེ་ནས་ངས་ནམ་རྒྱུན་མོ་ཊ་ནང་ལ་རྩ་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ཆུང་ཆུང་སྐབས་ལ་དཔེ་དངངས་སྐྲག་ཡོང་ནས་མོ་ཊ་མཐོང་བ་དང་མཉམ་དུ་སེམས་ལ་སྐྲག་བསྡད་མཁན། དེ་ནས་མི་ལྷག་པར་དུ་ངོ་མ་ཤེས་མཁན་དེ་འདྲ་ཐུག་ན་ཡང་འདི་ཚོ་མཉམ་དུ་སྐད་ཆ་བཤད་མ་ཐུབ་པ་དེ་འདྲའི་དངངས་སྐྲག་ཤུགས་ཆེན་པོ་བྱུང་བ་རེད་ན་ཚ། ད་འདི་ན་ཚ་འདི་ང་རང་གི་ཐབས་ཤེས་འདྲ་ཞིག་བཏང་ནས་འདི་ན་ཚ་འདི་ལས་གྲོལ་ཡས་ཀྱི་ཐབས་ཤེས་མེད་པ་བཟོ་ཡས་ཐབས་ཤེས་ག་རེ་བཏང་ཐབས་ཤེས་མང་པོ་བཏང་བ་རེད། ཕན་ཐོགས་ཀྱི་ཡོད་མ་རེད། དེ་ནས་ཉི་མ་གཅིག་ཨ་མ་ལ་ཡ་གྲོས་བྱས་ནས་ད་ངའི་གི་པ་ཕ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ཁོང་ནམ་རྒྱུན་སྒོམ་ཁྲིད་གནང་དེ་འདྲ་གནང་གི་ཡོད་རེད། ད་ཁོང་སྒོམ་ནས་ངས་སྒོམ་ཁྲིད་ཞིག་ཞུ་ཐུབ་ན་ཡག་པོ་འདུག་དྲན་ནས་དེ་ཨ་མ་ལ་ཡ་གྲོས་བྱས། ཨ་མ་ཁོ་ད་དེ་དཔེ་ཡག་པོ་འདུག་ཟེར། དེ་ནས་ང་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ལ་ཞུས་པ་རེད། དེ་ཁོང་དཔེ་ཐུགས་མཉེས་ནས་ང་ལ་སྒོམ་སྐོར་དེ་ནས་གསུངས་སོང་། ད་དེ་གཙོ་བོ་དེ་ད་དཔེར་ན་ད་ལྟ་སེམས་ལ་དངངས་སྐྲག་གི་ན་ཚ་དེ་གཞི་འདྲ་བོ་དེ་ད་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན་ཅིག་དངངས་སྐྲག་གི་གཞི་ཁོ་རང་ཡོང་ས་གི་རྒྱུ་རྐྱེན་གཙོ་བོ་དེ་དང་པོ་ངོ་མ་ཤེས། ད་དེ་ང་རང་ཚོ་དེ་ལ་མ་རིག་པ་ཟེར་རོ། མ་རིག་པ་ཟེར་དུས་ཅིག་ཡུལ་གྱི་གནས་ལུགས་བདེན་པ་དེ་ཧ་མ་གོ་ནས་ཅིག་རྨོངས་པ་ཟེར་མཁན་ཅིག་ལ་མ་རིག་པ་རེད། གཞི་འདྲ་བོ་དེ་བྱས། ད་དེ་ལ་རྐྱེན་དེ་དེ་ནས་གཉིས། དཔེར་ན་འདོད་ཆགས་དང་ཞེ་སྡང་ཟེར་ནས་གཉིས་ཡོད་རེད། ཆགས་སྡང་གཉིས། ཆགས་སྡང་གཉིས། ད་དཔེ་བཞག་པ་ཡིན་ན་ང་རང་ཆུང་ཆུང་སྐབས་སུ་ག་རེ་དྲན་གྱི་རེད་ཟེར་ན་ང་གི་ན་ཚ་སེམས་དངངས་སྐྲག་དེ་ལ་ཡ་ད་མི་སྲིད་ང་མ་བདེ་བ། ད་ངས་མི་གཅིག་ནང་ལ་འགྲོ་བ་ཡང་འདི་ལ་དངངས་སྐྲག་ཅིག་ཡོང་ན་ག་རེ་ཆགས་ཀྱི་རེད། དེའི་དངངས་སྐྲག་གི་ན་ཚ་དེ་ག་འདྲས་བྱས་ནས་མེད་པ་བཟོ་ཐུབ་དགོས་ཀྱི་རེད་བསམ་ནས་འདི་ལ་ཡ་དཔེ་མི་སྲིད་ཀྱི་སེམས་སྡང་བ། དེ་ལ་ཡ་བཀག་ཡས་ཀྱི་ཐབས་ཤེས། དེ་ནས་འདི་དངངས་སྐྲག་ན་ཚ་ལ་གྲོལ་ན་མེད་ན་ག་འདྲ་ཡོང་རེད་བསམ་ནས་འདི་ལ་ཡ་ཅིག་སེམས་ནང་ལ་ཡ་དཔེ་མི་སྲིད་ཀྱི་ད་ཅིག་ཡུལ་ཅིག་བཟུང་ནས་ཤུགས་ཆེན་པོ་འདི་ལ་འཛིན་པ་བྱས་ནས་ད་འདོད་ཆགས་རེད་བ། བསྡམས་འགྲོ་བ་འཛིན་པ་རེད་བ། དེ་ནས་ཤུགས་ཆེན་པོ་ཞིག་དེ་གཉིས་དེ་ཆགས་སྡང་གཉིས་དེ་གི་ང་རང་ངས་ནམ་རྒྱུན་དཔེ་བཞག་ཡོད། ནམ་རྒྱུན་ང་ཚོ་མོ་ཊ་བཏང་དུས་དེ་ནས་ཅིག་མར་མནན་ཡས་བྷི་རེག་ཟེར་འདི་བཀག་ཡས་དེ་དང་ཨ་ནི་སྣུམ་ཡར་བཏང་ནས་མོ་ཊ་དེ་དེ་ལ་ཡར་འགྲོ་ཡས་ཅིག་གཉིས་ཡོད་རེད་བ། དེ་ནང་བཞིན་དུ་ང་རང་ཚོ་ནམ་རྒྱུན་ཅིག་མི་ཚེ་ནང་ལ་སེམས་ནང་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡོང་བར་བྱེད་པའི་རྒྱུ་གཙོ་བོ་འདི་ད་ཆགས་པ་དང་སྡང་བ་གཉིས་དེ་ཡོང་གི་ཡོད་རེད། ད་འདི་ད་ལྟ་སྒོམ་གྱི་ཐོག་ནས་དེ་ནི་ཆགས་སྡང་བློ་གཉིས་པོ་དེ་ཏོག་ཙམ་མར་ཞི་བ་བྱས། དེ་ནས་དེ་ཐོག་ནས་དྲན་པ་དེ་དང་པོ་ངོ་ཤེས་དུས་མ་རིག་པ་ཟེར་མཁན་དེ་འགག་འགྲོ་གི་ཡོད་རེད། མ་རིག་པ་དེ་མར་ཞི་བ་ལ་ཕན། དྲན་པ་དེ་ངོ་ཤེས། དེ་འདིའི་སྟེང་ལ་ད་ཆགས་སྡང་གཉིས་དེ་ཕར་ཞི་བར་བྱེད་པ་ལ་ད་ངས་ཀྱི་ད་ལྟ་པ་པ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སེམས་དངངས་སྐྲག་གི་ན་ཚ་དེ་དང་གྲོགས་པོ་སྒྲིག་དགོས་རེད། གལ་ཆེ་ཤོས་དེ། སེམས་དངངས་སྐྲག་གི་ན་ཚ་དེ་ཁྱོད་མེད་པ་བཟོ་གི་ཡིན་བསམ་ན། དེ་དངངས་སྐྲག་འཇིགས་སྐྲག་གི་ན་ཚ་དེ་རང་གི་དགྲ་བོ་ཆགས་འགྲོ་གི་རེད། ཡང་དངངས་སྐྲག་འཇིགས་སྐྲག་ན་ཚ་འདི་གི་དབང་དུ་བཏང་ནས་འདི་ག་རེ་ལབ་པ་དེ་བདེན་པ་རེད་བསམ་ན། དེ་ང་རང་གི་དཔོན་པོ་འདྲ་བོ་ཞིག་ཆགས་འགྲོ་རེད། དཔོན་པོ་སྡུག་ཅག་དཔོན་པོ་སྨྱོན་པ་འདྲ་བོ་ཞིག་ཡོད་པ་ཡིན་ན་དེ་ནི་ད། ལུང་པ་དེ་གི་རྒྱལ་པོ་དེ་སྨྱོ་སོང་ན་དེ་ནི་གང་ག་སྨྱོ་འགྲོ་གི་རེད་བ། དེ་ཡིན་དུས་ད་དེ་གཉིས་བྱས་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་གྲོགས་པོ་སྒྲིག་དགོས་རེད། ད་གྲོགས་པོ་སྒྲིག་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། དེ་ནི་ཡག་ཤོས་དེ། སེམས་དངངས་སྐྲག་གི་ན་ཚ་ཁོ་རང་སྒོམ་གྱི་རྟེན་བཟོ་ཆོག་ཡོད་རེད། སྒོམ་གྱི་རྟེན། དཔེར་ན། སྒོམ་རྒྱག་ཡ་ལ་ང་རང་ཚོ་དབུགས་ལ་སེམས་དེ་ནས་དང་པོ་དབུགས་ལ་སེམས་དེ་ནས་སྦྱང་དགོས་ཡོད་རེད། དབུགས་དེ་མར་ཕྱི་ལ་བཏང་ཡར་ལ་འཐེན། དེ་ལ་སེམས་པ་གཏད་གང་འཚམ་རེད་དུས། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་རྣམ་རྟོག་ལ་སོགས་པ་དེ་ཚོ་གང་ག་ལ་སེམས་པ་གཏད་སྒོམ་གྱི་རྟེན་ཆགས་འགྲོ་གི་ཡོད། ཐ་མ་དངངས་སྐྲག་གི་ན་ཚ་ཁོ་རང་ལ་ལྟ་བ་ཡིན་ན། དེ་དངངས་སྐྲག་གི་ན་ཚ་ཁོ་རང་སེམས་མ་ཡེངས་པའི་རྟེན་ཆགས་ནས་ད་ཏིང་ངེ་འཛིན་གྱི་རྟེན་སྒོམ་གྱི་རྟེན་ཆགས་འགྲོ་དུས། དེ་ནས་དངངས་སྐྲག་གི་ན་ཚ་འདི་གི་དྲན་པ་དེ་མེད་པ་བཟོ་ཡ་དང་། དངངས་སྐྲག་གི་ན་ཚ་མེད་ན་དྲན་པ་དེ་གསལ་རུ་འགྲོ་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཅིག་དྲན་པའི་གི་ནང་ལ་དངངས་སྐྲག་ཡོད་ན་ཡང་འགྲིག་རེད། མེད་ན་ཡང་འགྲིག་ཡོད་རེད། དེ་ཡིན་དུས་ད་དོན་དག་ཅིག་གི་ཁོ་རང་དྲན་པ་ཟེར་མཁན་དེ་ང་རང་གི་སྒོམ་གྱི་གྲོགས་པོ་འདྲ་བོ་ཅིག་ཆགས་འགྲོ་ཡ་དེ་འདྲའི་སྐོར་གསུངས་ཡོད། རིན་པོ་ཆེ་འདི་གསུངས་དུས་ཙམ་པ་ད་ལྟ་རིན་པོ་ཆེ་ཐུགས་ཀྱི་དངངས་སྐྲག་གི་སྙུང་གཞི་འདི་ད་ལྟ་རིན་པོ་ཆེ་ཡབ་རིན་པོ་ཆེ་སྐུ་མདུན་ནས་འདི་སྒོམ་ཁྲིད་འདི་ཞུས་ནས་ཨ་ནི་ཉམས་ལེན་གནང་བྱས་འདི་དུས་ཚོད་ག་ཚོད་ནང་ལོགས་ལ་ཡ་རྦད་སྙུང་གཞི་འདི་དྭངས་པ་བྱུང་ཡོད་ན་ཐུང་ཐུང་ཞིག་གསུངས་དང་། ད་དེ་ལོ་5་ཙམ་འགོར་སོང་། ཡར་མར་བསྡོམས་ནས་ག་རེ་ཟེར་ན་ང་ལོ་9་སྐབས་སུ་སྒོམ་ཁྲིད་དེ་ཞུས་པ་རེད། ད་ཡིན་ན་ཡང་ང་དེ་དུས་སྤུ་གུ་ཆུང་ཆུང་སྐབས་ལ་དཔེ་ལེ་ལོ་ཡོད་རེད། ལེ་ལོ། སྒོམ་ཟེར་མཁན་དེ་ལ་དཔེ་དགའ་གི་ཡོད་རེད་དེ། ཡིན་ན་སྒོམ་རྒྱབ་སྙིང་འདོད་ཀྱི་ཡོད་མ་རེད། ག་རེ་ཟེར་ན་སྒོམ་རྒྱབ་དུས་སྐར་མ་5་བརྒྱབ་ན་ཡང་དཔེ་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་སོང་། ཕལ་ཆེར་ཆུ་ཚོད་ཕྱེད་ཀ་འགྲོ་སོང་མེད་སོང་ཅིག་ཆུ་ཚོད་ལྟ་དུས་སྐར་མ་5་མ་གཏོགས་འགྲོ་ཡོད་མ་རེད། དེ་ནི་སྐབས་རེ་སྒོམ་རྒྱབ། སྐབས་རེ་སྒོམ་མ་རྒྱབ། ད་སེམས་དངངས་སྐྲག་གི་ན་ཚ་དེ་བྱུང་འོང་དུས་ཡང་སྒོམ་དེ་རྒྱབ། ད་དེ་འདྲ་དེ་འདྲ་དེ་འདྲ་བྱས་མཐའ་མ་རྒྱ་གར་ཤེས་རབ་གླིང་ལ་སྒྲུབ་ཁང་ལོ་3་སྒྲུབ་ཁང་འགོ་བཙུགས་ཏེ། ད་དེ་སྒྲུབ་ཁང་ནང་ལ་ང་རང་དཔེ་སྒྲུབ་ཁང་ནང་ལ་ཡར་བསྡད་སྙིང་འདོད་ནས། དེ་ནས་ང་རང་ཚོ་ཤེས་རབ་གླིང་གི་རྩ་བའི་བླ་མ། ང་རང་གི་རྩ་བའི་བླ་མ་རྩ་ཆེ་ཤོས་ཅིག་ད་ལྟ་འཇམ་མགོན་རྡོ་རྗེ་འཆང་ཏཱའི་སི་ཏུ་རིན་པོ་ཆེ་ཁོང་ལ་བཀའ་འདྲི་ཞུས་ནས། ཁོང་གིས་སྒྲུབ་ཁང་ནང་འགྲོ་ན་འགྲིག་གི་རེད་གསུངས་ཏེ། ང་སྒྲུབ་ཁང་ནང་བསྡད། འདི་གི་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་སྒྲུབ་ཁང་ནང་དུ་ལོ་དང་པོ་དེ་ལ་ཡ། གསུང་རོགས་གནང་། རིན་པོ་ཆེ་གསུང་རོགས་གནང་། རེད་ལ། ད་སྒྲུབ་ཁང་ནང་གི་ལོ་དང་པོ་དེ་ལ་ཡ། ཅིག་ང་རང་བསམ་ན་སྒྲུབ་ཁང་ནང་འགྲོ་འོང་དུས་ལེ་ལོ་དེ་ཕལ་ཆེར་མེད་པ་བྱེད་ཐུབ་ཀྱི་རེད་དྲན་པ་རེད། ཡིན་ན་སྒྲུབ་ཁང་ལོ་དང་པོ་སྐབས་སུ་ལེ་ལོ་ཡང་སྒྲུབ་ཁང་ནང་སླེབས་བྱུང་། ཨ་ནི་ལེ་ལོ་དེ་དང་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ལེ་ལོ་དང་ངའི་གི་སེམས་དངངས་སྐྲག་གི་ན་ཚ་གཉིས་གྲོགས་པོ་བསྒྲིགས། དེ་བྱེད་དུས་ལོ་དང་པོ་ལ་ང་ཡི་ན་ཚ་དེ་ཤུགས་ཆེ་རུ་ཆགས་པ་རེད་སྒྲུབ་ཁང་ནང་ལ། དེ་ནས་འདིའི་རྗེས་སུ་ད་ང་རང་སྒྲུབ་ཁང་གི་ནང་ལ་བླ་མ་དེ་འདྲ་ཡོད་རེད། དེ་ཚོ་ལ་བཀའ་འདྲི་ཡང་བསྐྱར་ཡང་བསྐྱར་ཞུས། དེ་ནས་སྔོན་མ་གི་སྒོམ་ཁྲིད་ཞུས་པ་དེ་ཚོ་གང་ག་སེམས་ལ་བཞག་ནས། དེ་ནས་མཐའ་མ་ད་སེམས་གཏིང་ནས་ཐག་བཅད་ནས། དེ་ནས་ད་ལྟ་སེམས་དངངས་སྐྲག་གི་ན་ཚ་དེ་དང་དུ་བླངས་ནས། སེམས་དངངས་སྐྲག་གི་ན་ཚ་ཁོ་རང་ལ་ལྟ་ནས་བསྡད་བཞག་དུས། དེ་ནས་དེ་གི་ཕན་ཐོགས་ཆེན་པོ་བྱུང་སོང་། རིན་པོ་ཆེ་ད་འདི་ནས་དུས་ཚོད་རིང་པོ་མེད་དུས་ཙམ་པ། རིན་པོ་ཆེ་ཕྱིས་སུ་ད་སྒོམ་ཅིག་ད་ལྟ་ཉམས་ལེན་གནང་ཡ་རིན་པོ་ཆེ་ཞེ་དྲག་རྒྱུན་རིང་པོ་གནང་ཡོད་རེད། ནུབ་ཕྱོགས་ཚན་རིག་པ་ཚོས་དམིགས་བསལ་རིན་པོ་ཆེ་ལ་ཡ་ད་ད་ལྟ་སྒོམ་གྱི་ཉམས་རྟོགས་འདིའི་ཐོག་ནས་ཀླད་པའི་འཕར་རྩ་དང་འདི་འདྲའི་ཐོག་ལ་ཡ་དོ་སྣང་ཆེན་པོ་བྱས་ཤག་ཨ་ནི་སྤྱིར་བཏང་མེད་རིན་པོ་ཆེ་ཚན་རིག་གི་ཐོག་ལ་དོ་སྣང་ཆེན་པོ་འདུག་ལྷག་པར་དུ། ད་ཅིག་གི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་རེད། ད་ག་ནང་བཞིན་དངོས་ཁམས་ཚན་རིག་རེད། ཨ་ནི་ནིའུ་རོ་ལོ་ཇི་ཟེར་དུས་ཙམ་པ་ཡིན་དུས་ཙམ་པ་རིན་པོ་ཆེ་ཐུགས་སྣང་ཡོད་པ་དང་གཅིག་པ། ཨ་ནི་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་ཁང་། ལེ་བོ་ར་ཊོ་རི་འདི་ཚོའི་ནང་ལ་ཡང་ཕེབས་ཡིན་དུས་ཙམ་པ་རིན་པོ་ཆེ་ལ་ཡང་བརྟག་དཔྱད་རིམ་པ་མང་པོ་ཞུས་ཡོད་རེད། རིན་པོ་ཆེ་འདིའི་གྲུབ་དོན་དེ་གཅིག་གསུངས་གནང་པ་ཡིན་ན། དོན་དག་གཉིས་ཀྱི་ཐོག་ལ་ཡང་ཁོང་ཚོས་བརྟག་དཔྱད་བྱེད་སྟངས་ཀྱི་རིམ་པ་དེ་ག་རེ་ཡིན་ན། ཨ་ནི་བརྟག་དཔྱད་བྱས་ནས་རིན་པོ་ཆེ་གྲུབ་དོན་དེ་ཁོང་ཚོས་ག་རེ་མཐོང་ཡོད་རེད། ད་2002་ནས་བྱས་ནས་དེ་ནས་ཚན་རིག་གི་ད་ལྟ་ཞིབ་འཇུག་ཁང་དེ་འདྲ་ལ་འགྲོ་བ་རེད། ད་ལྟ་fMRI་ཟེར་དུས་ཅིག་མི་ཤིན་ཆེན་པོ་ཅིག་ནང་ལ་ཡར་འཛུལ་ནས། དེ་ནས་ད་ཁོང་ཚོ་བརྟག་ཞིབ་བྱེད་ཡ་གཙོ་བོ་འདྲ་བོ་དེ་ཀླད་པ་ལ་ལྟ་བ་རེད། དེ་ཀླད་ཁམས་རིག་པ་ཁོང་ཚོ་མཉམ་དུ་ངས་འགྲོ་བ་རེད། ད་ཁོང་ཚོ་གྲུབ་འབྲས་གཙོ་བོ་འདྲ་བོ་ག་རེ་བྱུང་བ་རེད་ཟེར་ན། དེ་ནས་ང་རང་ཚོ་ནམ་རྒྱུན་མི་ལ་སེམས་ལ་རང་དབང་མེད་ནས། དཔེར་ན་སེམས་ལ་ འདྲ་མི་འདྲ་དྲན་གྱི་མེད་བསམ་ན། དྲན་ཡ་དེ་མང་རུ་འགྲོ་ཡ་འདྲ་བོ་ཅིག་ད་ངས་བསམ་བློ་ཡག་པོ་ཅིག་བཏང་ནས་འཆར་གཞི་ཅིག་བཞག་བསམ་ན་ཡང་དྲན་ཡ་གང་ཡང་མེད་དེ་ངས་ཅིག་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ཚོ་ཐོག་ལ་དེ་ནས་ང་རང་ཚོ་སྒོམ་རྒྱབ་མཁན་འདི་གི་སེམས་ལ་ཏོག་ཙམ་རང་དབང་འདྲ་ཅིག་ཐོབ། དེ་ནས་ང་རང་ཚོ་སྤྱིར་བཏང་གི་གཞུང་ནང་ལ་སེམས་བཏང་འགྲོ་བཞག་དུས་ལ་རང་དབང་ཐོབ་ཟེར་གྱི་ཡོད་རེད། ད་རང་དབང་ཆ་ཚང་དུ་ཐོབ་ཡ་ང་རང་ཚོ་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་དེ་ལ་ཕན་གྱི་ཡོད་རེད། དེ་ནས་ད་དེ་ལ་སོགས་པ་སྤྱིར་བཏང་གི་ད་འབྲས་བུ་མང་པོ་ཞིག་བྱུང་འདུག་ད་མདོར་བསྡུ་ན། སྒོམ་རྒྱབ་པ་ལ་བརྟེན་ནས་ང་རང་ཚོ་སེམས་འདི་ཞི་བ་བདེ་བོ། ཞི་བ་བདེ་བོ་གཅིག་པུ་མ་ཡིན་པ། ང་རང་ཚོ་མི་ལྷན་སྐྱེས་ཀྱི་ནུས་པ་ཤེས་རབ་དང་། དེ་ནས་བྱམས་པ་དང་སྙིང་རྗེ་དང་། དེ་ནས་མི་ལ་ཡོད་པའི་ཐུན་མོང་མ་ཡིན་པའི་གི་ག་རེ་ཟེར་དགོས་རེད། ད་ལྟ་རྩལ་དང་ཡོན་ཏན་འདི་ཚོ་ཡར་མངོན་དུ་གྱུར་ཐུབ་མཁན་མང་མ་ཡག་པོ་ཡར་རྒྱས་ཐུབ་མཁན། ད་འདི་གཅིག་པུ་སེམས་ལ་འདི་གཅིག་པུ་མ་ཡིན་པ། གཟུགས་པོ་ལ་ཡང་ཕན་ཐོགས་ཡོད་རེད་ཟེར་ནས། སྒོམ་རྒྱབ་པ་ལ་བརྟེན་ན་ཚ་འདྲ་མ་རེད་པ། ན་ཁྲག་གི་ན་ཚ་དང་གཅིན་སྙི་ན་ཚ་དང་སྙིང་གི་ན་ཚ་དང་ལ་སོགས་པ་དེ་ཚོ་ན་ཚ་ཆ་ཚང་ལ་ཕན་ཐོགས་ཀྱི། ད་སེམས་དང་ལུས་གཅིག་པུ་མ་ཡིན་པ་མི་ཚེ་ཉིན་རེ་གི་མི་ཚེ་ནང་ལ་ཡང་ཕན་ཐོགས་པ། དཔེར་ན་ང་རང་གི་ཅིག་འབྲེལ་ལམ་རེད། ལས་ཀ་རེད། སློབ་སྦྱོང་རེད། ཚོང་རེད། ད་ཆ་ཚང་ལ་ཡང་ཕན་ཐོགས་པ་དེ་འདྲ་ཡོང་གི་འདུག་ཟེར་གྱི་འདུག་རིན་པོ་ཆེ་འདི་གསུངས་དུས་ཙམ་པ་ད་དཔེར་ན་ཁོང་ཚོས་འདི་འདྲའི་རིན་པོ་ཆེ་རེད། ད་ནང་བཞིན་ད་སྒོམ་ཉམས་ལེན་གནང་མཁན་མང་པོ་ལ་ཡ་བརྟག་དཔྱད་ཞུས་པ་འདི་ཆོས་ཀྱི་དོན་དག་གང་ཡང་མ་རེད། འདི་རྒྱབ་ལོགས་ལ་ཆོས་ཀྱི་དམིགས་ཡུལ་ད་ག་གེ་ཡོད་མ་རེད། ཡིན་དུས་ཙམ་པ་ཁོང་ཚོས་དོ་སྣང་བྱེད་ཡག་ཁོ་རང་འདིའི་རྒྱབ་ལོགས་ཀྱི་རིན་ཐང་ག་རེ་བཞག་གི་ཡོད་ན། ཨ་ནི་ད་ལྟ་སྒོམ་གྱི་ད་ཉམས་ལེན་འདིའི་ཐོག་ནས་ཕན་ཐོགས་ཡོད་པ་འདི་རིན་པོ་ཆེ་ནུབ་ཕྱོགས་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ཁོ་ཚོས་འདི་ཅིག་གཞི་ཡུལ་མ་འདྲ་བ་ང་ཚོ་གོ་ཡ་ལ་ཡ་ད་ཅིག་མཐོ་རིམ་སློབ་གྲྭ་ཁག་ནང་ལ་སྨན་པ་སྦྱང་མཁན་ཚོ་རེད། སྨན་པ་ཚོ་ཡིན་པ་ཡིན་ནའི་ཡང་ཅིག་གཤག་བཅོས་ཆེན་པོ་དེ་འདྲ་མ་བྱས་གོང་ལ་ཡ་ཅིག་སྒོམ་གྱི་ཉམས་ལེན་ལྷག་པར་དུ་དྲན་པ་ཉེར་བཞག་ལ་སོགས་པ་འདི་འདྲས་ཀྱི་ཏོག་ཙམ་སྒོམ་འདི་འདྲས་ཡོད་པ་ཡིན་ན་ཅིག་གི་གཤག་བཅོས་ལམ་འགྲོ་ཆེ་ཡ་དྲན་པ་བསྟེན་པ་འདི་འདྲས་བཤད་ཀྱི་འདུག་རིན་པོ་ཆེ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་སྒོམ་ཟེར་དུས་ཙམ་པ་ལྷག་པར་དུ་ཅིག་གི་ནང་པའི་གཞུང་ནས་གསུངས་པའི་སྒོམ་འདི་ཚོ་ལ་ཡ་ཅིག་རིན་ཐང་ཆེ་ལོས་བཞག་གི་འདུག་རེད། ད་ཁོང་ཚོ་ད་སྒོམ་འདི་ལ་དཔེ་མི་སྲིད་དེང་སང་དོ་སྣང་ཆེ་རུ་ཆེ་རུ། ད་ནུབ་ཕྱོགས་ཀྱི་དཔེར་ན་ཚན་རིག་པ་མཁས་པ་རེད། དེ་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ཐོག་ལ་ཡ་ཡོན་ཏན་ཡོད་པ། སློབ་སྦྱོང་ཡོད་པ། བསམ་བློ་བཏང་ཤེས་པ་མང་ཆེ་བ་དེ་ད་སྒོམ་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་ནུབ་ཕྱོགས་ལ་ཕྱི་དངོས་པོ་ཡར་རྒྱས་ནས་དཔེ་མི་སྲིད་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཕྱི་དངོས་པོ་ཡར་རྒྱས་ག་ཚོད་ཤུགས་ཆེན་པོ་ཆགས་ན་ཡང་ནང་སེམས་ལ་སྐྱིད་པོ་མེད་དེ་ངས། ནང་སེམས་ལ་ཞི་བདེ་རྩ་ནས་མེད་དེ་གི་ཆགས་ཡོད་རེད། དཔེར་ན་དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་སྐབས་ཀྱི་སེམས་ཀྱི་ཞི་བདེ་གི་ཚད་དེ་དང་ད་དེང་སང་2000་ཐམ་པ་གི་ཞི་བདེ་གི་ཚད་གཉིས་ལ་ཁོང་ཚོ་ཚན་རིག་གི་བརྟག་དཔྱད་བཏང་བ་ཡིན་ན་གཅིག་པ་འདྲ་བོ་མཐོང་གི་རེད། ཞེ་དྲག་ཁྱད་པར་ཡོད་མ་རེད། དེ་ཡིན་ན་ཕྱི་དངོས་པོ་ཡར་རྒྱས་ག་ཚད་ཅིག་འགྲོ་ན་ཡང་དེ་ནང་སེམས་ལ་ཞི་བདེ་ཡོང་ཡ་ལ་རྩ་བ་ནས་ཕན་གྱི་ཡོད་མ་རེད། ད་དེ་ཚོ་ཐོག་ལ་ཁོང་ཚོ་གི་བསམ་བློ་མང་པོ་ཞིག་བཏང་ནས་ད་ག་རེ་བྱས་ནས་ཕན་ཐོགས་ཟེར་བསམ་འོང་དུས་ད་ཡག་ཤོས་དེ་སྒོམ་ཉམས་ལེན་བྱས་ནས་སྒོམ་བྱས་ན་དངོས་གནས་དྲང་གནས་དེ་ནས་ང་རང་ཞི་བ་བདེ་བ་སྐྱིད་པོ་དེ་ནས་ཅིག་གདེང་འདྲ་བོ་ཅིག་ཐོབ་ཡ་ཡོད་པ་དང་དེ་གཅིག་པོ་མ་ཡིན་པ་དེའི་གི་ཐོག་ནས་ང་རང་གི་དེ་ནས་ལས་ཀ་ལ་ཡང་ཕན་གྱི་ཡོད་རེད། དཔེར་ན་ད་ལྟ་ཌོག་ཊར་གི་གཤག་བཅོས་བྱེད་མཁན་སྨན་པ་གི་གཤག་བཅོས་བྱེད་པ་ལ་ཡང་ཕན་གྱི་ཡོད་རེད། ཚོང་རྒྱག་མཁན་གྱི་ཚོང་རྒྱག་ཡ་ལ་ཡང་ཕན་གྱི་ཡོད་རེད། སློབ་སྦྱོང་བྱེད་མཁན་གྱི་སློབ་སྦྱོང་བྱེད་ཡ་ལ་ཡང་ཕན་གྱི་ཡོད་རེད། དེ་ནས་ནང་ཕན་ཚུན་ནང་མི་འདྲ་བོ་ཞིག་དཔེ་བཞག་པ་ཡིན་ན་ཡང་ནང་མི་བཟའ་ཚང་ཕན་ཚུན་ལ་འབྲེལ་ལམ་ལ་ཡང་ཕན་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཅིག་ཕྱོགས་ག་ས་ག་ལ་ད་གིན་གོང་དུ་ཞུས་པ་ནས་གཟུགས་པོ་ལ་ཡང་ཕན་གྱི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་རིགས་དེ་ཕྱི་དངོས་པོ་ཡར་རྒྱས་ཐོག་ནས་དངོས་གནས་དྲང་གནས་དེ་ཚོ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཨོ་ལགས་སོ། རིན་པོ་ཆེ་ད་ལྟ་ཁོ་ཚོས་ད་ལྟ་རིན་པོ་ཆེ་ད་ལྟ་ཁོ་རང་ཚོས་ཞིབ་འཇུག་དེ་འདྲས་གནང་དུས་ཙམ་པ་ད་རིན་པོ་ཆེ་ལ་ཡ་ཁོ་ཚོས་ད་ཞིབ་འཇུག་ཁང་བརྟག་དཔྱད་ཁང་དེ་ཚོའི་ནང་ལོགས་ནས་རིན་པོ་ཆེ་ད་ཅིག་བྱང་ཆུབ་ཀྱི་སེམས་ཡང་རྩལ་དུ་བཏོན་ནས་སྒོམ་སྐྱོན་རོགས་གནང་ཞུ་ཡ་དང་ཡང་སྟོང་པ་ཉིད་ཀྱི་རྩལ་ཁ་ཐོར་ཅིག་གི་སྒོམ་ཅིག་རྩལ་དུ་བཏོན་ནས་སྐྱོན་རོགས་གནང་གསུང་ཡ་དེ་འདྲས་དང་དེ་འདྲས་རྣམ་གྲངས་དེ་འདྲས་མ་འདྲ་དེ་འདྲས་ཐོག་ལ་ཡ་བརྟག་དཔྱད་ཞིབ་འཇུག་དེ་འདྲས་ཞུས་ཡིན་ན་རིན་པོ་ཆེ་ཅིག་གི་གྲུབ་དོན་མ་འདྲ་དེ་འདྲས་ཡོང་གི་ཡོད་ན་ག་རེ་ཡིན་ན། རེད། ད་སྤྱིར་བཏང་གི་སྒོམ་འདི་ལ་ཡ་དང་པོ་སྒོམ་ལ་ཡ་ཞི་གནས་ཟེར་དུས་ཅིག་དྲན་པ་ངོ་ཤེས་ཙམ་བྱས་ནས་དེ་གི་རྩལ་སྦྱངས་ནས་དབུགས་ལ་སོགས་པ་གཟུགས་སྒྲ་དྲི་རེག་བྱ་ལ་སོགས་པ་རྩལ་སྦྱང་ཡ་འདི་དེ་སེམས་འདི་དཔེ་ཞི་བ། སེམས་འདི་དེ་ནས་ཅིག་ག་རེ་ཟེར་དགོས་རེད། སེམས་ལ་ཡ་ཏོག་ཙམ་རང་དབང་ཐོབ་ཡ་ལ་ཕན་ཐོགས་ཀྱི་འདུག་དེ་ནས་ད་གཉིས་པ་དེ་བྱམས་པ་དང་སྙིང་རྗེ་རེད། བྱམས་པ་དང་སྙིང་རྗེ་དེ་སྒོམ་པ་ཡིན་ན་དེ་འདི་དངོས་གནས་དྲང་གནས་མི་དེ་རང་བཞིན་གྱིས་འགྱུར་ནས། ཨ་ནི་དེ་མི་སྤྱི་ཚོགས་ལ་ཕན་ཐོགས་པ་ཅིག་ཆགས་ཐུབ་པ་དང་། དེ་ནས་ཅིག་ང་རང་སྒེར་ནས་ཡང་བྱམས་པ་སྙིང་རྗེ་སྒོམ་པ་ལ་དེ་ནི་དངོས་གནས་དྲང་གནས་ཀྱི་ཅིག་སྤོབས་པ་དང་། དེ་ནས་མི་འདྲ་བོ་ཞིག་ན་མི་གི་ཅིག་སྙིང་འདྲ་བོ་སྲོག་འདྲ་བོ་ དེ་འདྲ་ཅིག་ཐོབ་ཐུབ་ཀྱི་ཡིན། དེ་ནས་ཅིག་ང་རང་ཚོ་མི་ཚེ་ཟེར་མཁན་འདི་དེང་སང་མི་མང་པོ་ཅིག་གིས་ད་ཨིན་ཇི་སྐད་ལ་མ་སོང་ན་meaning of life ཟེར་དུས་ཕྱི་རྒྱལ་གྱི་མང་པོ་ཤེས་ཀྱི་ཡོད། ད་ང་མི་ཚེ་སྙིང་པོ་དེ་ག་རེད་ཟེར། ང་གིས་ག་རེ་བྱེད་དགོས་ཀྱི་རེད་ཟེར་དེ་ཧ་གོ་གི་ཡོད་མ་རེད། དེ་འདྲ་བྱས་ནས་མི་མང་པོ་ཅིག་ད་མགོ་འཁྲུགས་ནས་ད་དེ་ལ་བརྟེན་ནས་མི་མང་པོ་ཅིག་རང་ཤི་རྒྱབ་འགྲོ་གི་ཡོད་རེད། སྡུག་པ་སྡུག་པ་བྱུང་ན། དེ་ནས་ད་བྱམས་པ་སྙིང་རྗེ་སྒོམ་པ་ཡིན་ན་ད་མི་ཚེ་སྙིང་པོ་དེ་ག་རེ་ཡིན་པ་དེ་ངོ་ཤེས་ནས་ད་མི་ཚེ་སྙིང་དོན་དེ་གཞན་ལ་ཕན་ཐོགས་ཡ་རེད། སྤྱི་ཚོགས་ལ་ཕན་ཐོགས་ཡ་རེད། ད་འདི་ཐོག་ལ་ཡ་བསམ་བློ་ཡག་པོ་ཞིག་བཏང་ཐུབ་ན་ཨ་ནི་ཆ་ཚང་ལ་ཕན་ཐོགས་ངེས། ང་རང་ལ་ཕན་པ་གཞན་ལ་ཕན་པ། དེ་ནས་ད་འདི་ནས་རིམ་པ་གསུམ་པ་འདྲ་བོ་དེ་ད་སྟོང་པ་ཉིད་ཅེས་ད་སྟོང་པ་ཉིད་ཟེར་དུས་ད་ད་གི་ཞི་གནས་དང་བྱམས་པ་དང་སྙིང་རྗེ་སྒོམ་དེ་ཚད་མཐོ་རུ་བཏང་ནས་མ་དངོས་གནས་དྲང་གནས་གཏིང་ཟབ་རུ་བཏང་བ་ཡིན་ན། ད་སྟོང་པ་ཉིད་ཟེར་མཁན་དེ་ལ་ཉམས་ལེན་མ་བྱས་པ་ཡིན་ན་དེ་ནི་ཡང་གཅིག་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་རང་དབང་མཐར་ཐུག་དེ་ཡང་ཐོབ་ཀྱི་མེད་པ་འདྲ་བོ་ཅིག་ག་རེ་ཟེར་ན་སེམས་འདི་ད་གི་གོང་དུ་བཤད་པ་ནང་བཞིན་ཆགས་པ་དང་སྡང་བ་གཉིས་ལ་ཡ་ཏེས་དེ་ལ་ཡ་འདི་གི་དབང་དུ་འགྲོ་ནས་འདི་ཐོག་ལ་ཡ་འབྱར་བསྡད་པ་འདྲ་བོ་ཅིག་ཡོང་གི་ཡོད་རེད་གསུངས་པ་ཟེར་གྱི་འདུག་ད་འདི་ང་རང་ཚོ་ནང་པ་ནས་དེ་ག་རང་བཤད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གིས་བརྟག་དཔྱད་བྱེད་དུས་ཡང་ད་སྤྱིར་བཏང་གི་ཁོ་རང་ཚོ་གི་གྲུབ་འབྲས་ནང་ལ་དེ་འདྲ་ཅིག་མཐོང་གི་ཡོད་པ་འདྲ། རིན་པོ་ཆེ་དུས་ཚོད་ཞེ་དྲག་མི་འདུག་ཙམ་པ་ད་མི་དེ་ང་ཚོ་གཅིག་སང་འདི་ལས་རིམ་འདི་གཟིགས་མཁན་མང་པོ་ཅིག་གི་ཐུགས་སྣང་བྱུང་ཡོད་ཀྱི་རེད། ལོ་ཁ་ཤས་ཅིག་གོང་ལ་ཡ་རིན་པོ་ཆེ་སུ་གཅིག་ལས་ད་སློབ་མ་བླ་མ་གང་ལྟར་ཐུགས་ངོ་མཁྱེན་པ་སུ་གཅིག་ལས་ཁ་སྐད་མ་གསུང་བ་བྱས་རིན་པོ་ཆེ་རྦད་དེ་གནས་ངེས་མེད་སོར་ཅིག་ཕེབས་བྱས་ཨ་ནི་ཅིག་གི་ཁ་ཐུག་ཞུས་པ་ཡིན་ན་ཅིག་ལམ་ཁ་དང་ཨ་ནི་ཅིག་མི་སྐྱོ་པོ་དེ་འདྲ་བསྡད་ས་དང་འདི་འདྲས་མཉམ་པོ་གཤིབ་བྱས་རིན་པོ་ཆེ་རྒྱུན་རིང་པོ་བཞུགས་པ་རེད། རིན་པོ་ཆེ་ག་རེ་བྱས་ནས་འདི་གནང་པ་ཡིན་ན་ཨ་ནི་འདི་གནང་ནས་རིན་པོ་ཆེ་འདི་གལ་ཏེ་འདི་གནང་ཡ་འདི་ཅིག་ཉམས་ལེན་གོང་དུ་འཕེལ་ཡ་ཅིག་གནང་ཡོད་ན་འདི་རིན་པོ་ཆེ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་བྱུང་ཡོད་ན། ད་སྤྱིར་བཏང་ང་རང་ཆུང་ཆུང་སྐབས་ནས་དེ་ནས་ཅིག་རི་དང་བྲག་ཕུག་དང་ས་ཆ་དེ་འདྲ་ལ་དཔེ་དགའ་བོ་རེད། དེ་ནས་དཔེར་ན་ངའི་ཨ་མ་དེ་གི་ནམ་རྒྱུན་ཉིན་དགོང་དག་ང་ཚོ་ཐུག་པ་འཐུང་གི་རེད། དགོང་དག་ཨ་ནི་ཐུག་པ་འཐུང་ཚར་དུས་དེ་ནས་ཐབ་ཀྱི་མེ་སྤར་བ། མེ་གི་རྩ་ལ་ང་ཚོ་ཆ་ཚང་དེ་ནས་ཨ་མ་གི་མི་ལ་རས་པའི་རྣམ་ཐར་ཅིག་ཉི་མ་རྟག་པར་ཀློག་གི་རེད། དེ་ང་དང་རྨོ་མོ་ང་ཚོ་གི་ཉན། སྐབས་རེ་རྨོ་མོ་ངུ་ང་ཡང་ངུ། ད་དེ་ནས་བྱུང་ནས་ཆུང་ཆུང་ངང་ནས་སེམས་ནང་ལ་ཤུགས་རྐྱེན་འདྲ་བོ་ཞིག་ཐེབས་ནས་ཅིག་ད་གནས་ངེས་མེད་འདྲ་ཅིག་འགྲོ་ཐུབ་ན་དྲན་ནས་སེམས་ལ་མང་པོ་ཡོད་རེད། དེ་ནས་ད་ང་སྒྲུབ་ཁང་དེ་ལོ་གསུམ་སྒྲུབ་ཁང་དེ་དེ་རྗེས་ལ་ངའི་པ་ཕ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས་ད་དེ་འདྲ་ཅིག་འགྲོ་ན་འགྲིག་གི་རེད་པས། ཁོང་གིས་ད་དཔེ་ཡག་པོ་རེད་ཁྱེད་རང་སོང་གསུངས་རེད། ཁོང་སྐུ་མ་གྲོངས་སྔོན་ལ། ད་ཡིན་ན་ཡང་ད་དེ་དངོས་གནས་འགྲོ་ཡ་ལ་ཡང་དེ་ང་ཞེད་སྣང་ཡོད་རེད། ག་རེ་ཟེར་ན་ཡང་དེ་དཔེ་དཀའ་ལས་ཡོད་རེད། ལས་སླ་པོ་ཡོད་མ་རེད། དེ་འདྲ་བྱས་ནས་ལོ་མང་པོ་ཅིག་ལྷག་སོང་བ་རེད། དེ་ནས་ད་སྤྱིར་བཏང་གི་2011སྐབས་ལ་དེ་ནས་ད་ཐག་གཅོད་ནས་དེ་ནས་ཕྱིན་པ་རེད། ཡིན་ན་ཡང་འགོ་དང་པོ་འགྲོ་དུས་དཔེ་མི་སྲིད་དཀའ་ལས། ང་རང་གི་བསམ་པ་ནང་བཞིན་དངོས་གནས་དྲང་གནས་ཀྱི་ད་ཅིག་ལམ་ཁ་ལ་སླེབས་འོང་དུས་ཧ་ལས་པ་གི་ད་དཀའ་ངལ། ལྷག་པར་དུ་དང་པོ་གི་འགོ་དང་པོ་ཟླ་བ་གཉིས་གསུམ་ལ་དཀའ་ངལ་ཞེ་པོ་ཅིག་བྱུང་སོང་། ད་ཡིན་ན་ཡང་ཉམས་ལེན་བྱས། དེ་ནས་དངོས་གནས་ཉམས་ལེན་ལ་ཡིད་ཆེས་དང་དད་པ། ཆོས་ལ་ཡིད་ཆེས་དང་དད་པ་དེ་ཚོ་ཡོད་རེད། ད་དེ་ཚོ་ཐོག་ནས་དེ་འདྲ་བྱས་འོང་དུས་དེ་ང་རང་ལ་ཡང་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་། ལགས་སོ་རིན་པོ་ཆེ། ད་ཕལ་ཆེར་ང་ཚོ་དུས་ཚོད་དེ་རྫོགས་འགྲོ་གི་འདུག་ཨ་ནི་དེ་རིང་ད་དམིགས་བསལ་གཅིག་རེད་ཤག་སྒོམ་སྒྲུབ་པ་ཉམས་ལེན་གནང་ཡ་དང་དམིགས་བསལ་སྒོམ་གྱི་ཕན་ཐོགས་ག་རེ་ཡོད་མེད་འདི་འདྲའི་ཐོག་ལ་ཡང་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་རེད། ཨ་ནི་རིན་པོ་ཆེ་དུས་ཚོད་བཏོན་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་གནང་རིན་པོ་ཆེ།